འཁོར་བསྡུ་ཡས་དོན་དག་རོ། འཁོར་བསྡུ་ཡས་ཟེར་དུས་དེ་ཀོན་ཝར་བྱེད་དོན་དག་མ་རེད། དཔེར་ན་ནང་ཆོས་ནང་ལོགས་ལ་ང་ཚོ་ད་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གིས་ད་བཀའ་སློབ་ནང་ལོགས་ལ་མི་གཞན་དག་ཆོས་ལུགས་ཚུལ་ལ་བརྗེ་ཐབས་ཤེས་བྱས་ཏེ་ད་ནོར་རེད། རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད་གསུངས་བསྡད་ཀྱི་ཡོད་རེད། རེད་བ། ད་འདི་བརྗེ་དགོས་ཀྱི་མ་རེད། སོ་སོ་ཆོས་ལུགས་སྤུས་དག་དང་སོ་སོ་ལ་འདི་ཡིད་ཆེས་ཡོད་ན། དེ་ཡང་དག་པ་ཅིག་རང་གི་ད་ཅི་ལབ་པ་ནང་བཞིན་ངས་ད་ཅི་ལབ་པ་ནང་བཞིན་རང་གི་ཡིད་ཆེས་ཡོད་པའི་སྒང་ནས་ཡག་ཐག་ཆོད་ཅིག་བཤད་ན་མི་ཤུགས་མ་ཐག་ཏུ་འགུལ་ཡོང་གི་རེད་དེ། ཁོ་གསེར་ལ་གསེར་གྱི་རིན་པ་འདི་རེད་རག་ཡོང་གི་རེད་པ། ད་ང་ཚོ་འདི་དཔེ་དེ་འཛམ་བུ་གླིང་ན་དེང་སང་རྙོག་དྲ་ག་རེ་ཟེར་ན། དངོས་གནས་ཁོ་ལ་ཕན་སེམས་དེ་དང་། འགྲེལ་བཤད་དེ་ཡག་པོ་ཅིག་མ་བརྒྱབ་བྱས་ནས་དེ་ནས་དབང་ཆ་བེད་སྤྱོད་བཏང་ནས་བསྒྱུར་ནས་ད་དེང་སང་ད་ལྟ་དྲག་སྤྱོད་པའི་ལས་ཀ་མང་པོ་བྱས་བསྡད་ཡོད་དེ་ཆོས་ཀྱི་མིང་འཁྱེར་ནས་བྱས་བསྡད་ཀྱི་ཡོད་རེད། དེ་ཚོ་ཕན་ཐོགས་མ་རེད། ཁུངས་འཁྱོལ་མ་རེད། འོ་དེ་འདྲ་དེ་འདྲ་ཡིན་དུས་ཁོ་ག་རེ་ཟེར་བསྡུ་བའི་དངོས་པོ་བཞི་ནང་ནས་བཤད་ཡོང་དུས་དང་པོ་ཁོ་རང་ནས་མཁོ་བར་སྦྱིན་པ་ཟེར་འདུག་བ་དེ། དང་པོ་ཁོ་ལ་དགོས་ཡས་ག་རེ་དེ་ཏོག་ཙམ་རོགས་པ་ར་བྱས། སྤུ་གུ་ཆུང་ཆུང་དེ་ཚོ་ནས་རྔན་པ་ར་སྤྲད། ཁ་ཤས་ལ་ནི་དཔེར་ན་སྨྱུ་གུ་གཅིག་ཟེར་མ་གཏོགས་ག་གེ་དགོས་མ་རེད། སྨྱུ་གུ་གཅིག་ཟེར་སྤྲད་ར་བ་ཡིན། བྱི་རིལ་འདྲ་བོ་སྤྲད་ར་བ་བྱས་ན། རྒན་ལགས་ཟེར་ཏེ་དཔེ་ཨམ་ཅོག་ཀྲུང་ཀྲུང་བྱེད་དགོས་རེད། སྙིང་རྗེ། སྤུ་གུ་ཆུང་ཆུང་ཚོ་ག་གེ་ཤེས་ཀྱི་ཡོད་མ་རེད། ཨེ་ནི་ཚུར་སླེབས་ཡོང་དུས་ནི་གཞི་ནས་ཅིག་བསླབ་བྱ་རེ་ཅིག་བརྒྱབ་ན་ཉན་གྱི་རེད་བ། ཐབས་ལམ་ཁོ་ཡོད་རེད། ང་ཚོ་ནི་མཁོ་བར་སྦྱིན་པ་ཟེར་འདུག་བ། ད་དེ་ཚོ་ཡང་ང་ཚོ་གོམས་གཤིས་བྱེད་དགོས་ཅིག་རེད་ཤག་ང་ཚོ་སྤྱིར་བཏང་སྐྱབས་བཅོལ་གནས་སྟངས་ཅིག་བྱས། ཨ་ནི་དེ་འདྲས་ཀྱི་དཀའ་ངལ་མང་པོ་ཞིག་འཕྲད་ནས་ང་ཚོ་མང་ཆེ་ཚུར་ལ་ལེན་ཡས་མ་གཏོགས་ཕར་ལ་སྤྲད་ཡས་དེ་ཞེ་དྲག་མེད་དེ་གོམས་གཤིས་ཅིག་ཉེན་ཁ་ཏོག་ཙམ་ཅིག་སླེབས་བསྡད་ཀྱི་འདུག་བ། ད་ཚུར་ལ་ཤོག་ཆག་རེ་ཅིག་སླེབས་ན་ལེན་རྐྱང་འདྲ་ཅིག་ཡིན་ཤག་ཤག་འདྲ་ཅིག་དེ་ལ་ཐེ་ཚོམ་མེད་པ་ངོ་ཚ་ཡ་མེད་པ་ཅིག་ལེན་ཤག་ཤག་རེ་ཅིག་དེ་འདྲས་རང་བྱེད་རྒྱུ་ཨ་ཡོད་མ་ཡོད་བསམ་པ་འདུག་བ། དེ་ཚོ་རིགས་དེ་ཞེ་དྲག་རང་དགའ་པོ་མ་བྱས་ན་ཡག་པོ་ཡོད་ས་རེད། རེད་བ། ཨ་ནི་ཕར་ལ་ཏོག་ཙམ་ཅིག་དཔག་ཚོད་ཀྱི་ག་རེ་ཡིན་ན་དེ་ཁོ་སྤྲད་ཟེར་དེ་ཡིན་གཅིག་མིན་གཅིག་རྒྱུ་ཅ་ལག་ཆེན་པོ་སྤྲད་གལ་ཡོད་མ་རེད། ཁོ་སྦྱིན་པའི་ནང་ལ་ག་རེ་ཟེར་དགོས་རེད། ཟང་ཟིང་གི་སྦྱིན་པ། ཆོས་ཀྱི་སྦྱིན་པ། མི་འཇིགས་པའི་སྦྱིན་པ་ཟེར་སྦྱིན་པ་མང་པོ་ཡོད་རེད། དེ་ཚོ་ཕར་ཚུར་གནང་ཡས་དེ་ཚོ་ཐབས་ལམ་འདྲ་བོ་ཅིག་བྱེད་ཀྱི་ན་མཁོ་བར་སྦྱིན་པ་དེ་ལ་བརྟེན་ནས་མི་རང་བཞིན་ཚུར་འགུག་གི་ཡོང་གི་རེད་བ། རེད་བ། དེ་དམིགས་ཡུལ་ཁོ་བཀུག་ཡས་དོན་དག་མ་རེད་དེ། ཁོ་འགུག་ཡོང་གི་རེད། ད་ག་རེད་དེ། ཨིན་ཇིའི་ནང་ལ་ཡིན་ན་ripple effect་ཟེར་ཞིག་ཡོད་རེད། ripple effect་ན་ཆུ་འདྲ་ཅིག་ཡིན་ན་ཁོ་རྡོ་ཆུང་ཆུང་ཅིག་གཞུས་པ་ཡིན་ན། ཁོ་དེ་ལ་ཐག་དེ་གོར་གོར་གཅིག་ཆགས་ཀྱི་རེད། དེའི་རྗེས་ལ་གོར་གོར་གཅིག་ཆགས་ཀྱི་རེད། འདུག་བྱས་ནས་ཕར་ཁྱབ་འགྲོ་གི་འདུག་བ། དེ་ནང་བཞིན་གྱི་མི་གཅིག་གཉིས་ཅིག་ང་ཚོ་ཡག་པོ་བཟོ་ཐུབ་ན་ཡང་། ད་ཤེས་ཡོན་གྱི་ཆ་ནས་མི་མང་པོ་སོ་སོ་ལ་ད་སོ་སོ་སྐད་གྲགས་བཞག་ཡ་དེ་འདྲ་ཡིན་ན་ད་འཁོར་མང་པོ་སླེབས་ཡའི་དོན་དག་ལ་ད་ཐབས་ཤེས་བྱེད་དགོས་རེད་བ། དེ་འདྲ་མེད་ན། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་བོད་པའི་སྤུ་གུ་ལོ་གཞོན་པ་གཉིས་གསུམ་ཅིག་ཡག་པོ་བཟོ་ཐུབ་ན། དེ་གཉིས་གསུམ་དེ་གིས་ལྔ་དྲུག་ཅིག་མཇུག་མ་བཟོ་ཡོང་གི་རེད། དེ་གིས་དེ་ལས་མང་ཙམ་བཟོ་ཡོང་། ད་འདི་གནད་འགག་ཆེན་པོ་ང་རང་ཉམས་མྱོང་རང་གི་ཐོག་ནས་འདི་གསལ་པོ་ཞེ་པོ་ཅིག་ད་མཐོང་ཡོང་གི་འདུག་དེ་བཞིན་དུ་རྣམ་པ་ཚོ་གིས་ཡང་ཡིན་གཅིག་མིན་གཅིག་མི་མང་པོ་ཞེ་པོ་ཅིག་འཁོར་བྱས་ནས་ཅིག་དེ་འདྲའི་དགོངས་པ་རང་མ་བཞེས་བྱས་ནས། རེད་བ། ད་སོ་སོ་གི་མིག་གི་བསླབ་སྟངས་དང་སེམས་ཤུགས་དང་འདི་ལ་བྱས་ནས་འཁོར་ད་མང་པོ་འཁོར་ཡོང་གི་རེད་བ། ཡིན་ན་ལྷག་པར་དུ་འདི་ནང་ནས་གང་ལ་གང་འཚམ་ཅིག་གིས་ག་རེ་ཟེར་དགོས་རེད། མཇུག་མ་ཁྱབ་ཆེན་པོ་གི་ལས་ཀ་བྱེད་ཐུབ་མཁན་ཅིག་དེ་འཛུགས་སྐྲུན་བྱེད་དོན་དག་ཤུགས་ཅིག་རྒྱག་དགོས་ཀྱི་འདུག་མ་གཏོགས་ཀྱི། ཤེས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡང་ད་ལྟ་དཀའ་ངལ་གཅིག་ག་རེ་ཡོད་ཟེར་ན། ཨིན་ཇི་སྐད་མ་སོང་ནས་mediocre་ཟེར་གི་རེད། mediocre། ལྷག་པར་དུ་ལོ་གཞོན་པའི་ནང་ལོགས་ཡིན་ན་མང་ཆེ་བ་བར་མའི་གི་གནས་སྐབས་ལ་མ་གཏོགས་ཀྱི་རྩེ་གྲའི་གནས་སྐབས་ལ་མང་ཆེ་ཁྱོན་ནས་སླེབས་ཀྱི་མི་འདུག་སློབ་སྦྱོང་། ཁྱོན་ནས་སླེབས་ཀྱི་མ་རེད། ད་ང་ཚོ་སློབ་གྲྭ་ཁག་ནས་ཐོན་ཡོང་རྒྱུ་མང་ཆེ་བ་mediocre་ཟེར་ན་འབྲིང་རིམ་བཟོ་འདྲ་བོ་ཅིག་མ་གཏོགས་ཀྱི་སྤུས་དྲག་ག་ཚང་ལ་ཧ་ལམ་སླེབས་ཐུབ་ཀྱི་མི་འདུག་བ། ད་དེ་འདྲ་བྱས་ན་སྤྱི་ཚོགས་ཁོ་རང་ནང་ལ་གཟེངས་སུ་ཐོན་པའི་ལས་ཀ་བྱེད་ཐུབ་མཁན་མི་གཅིག་གིས་ཆགས་ཀྱི་མ་རེད་བ། དེ་འདྲ་ཡིན་དུས་ང་ཚོ་ཤུགས་བརྒྱབ་ནས་མི་གང་ལ་གང་འཚམ་ཅིག་དངོས་གནས་དྲང་གནས་ག་རེ་བཟོ་དགོས་རེད་ཟེར་ན། ཤེས་ཡོན་ཡག་པོ་ཡོད་བསྡད་མཁན། ལྷག་བསམ་ཡག་པོ་ཡོད་བསྡད་མཁན། ད་ལྷག་བསམ་ཡག་པོ་ཡོད་བསྡད་ཟེར་དུས། ཁོ་མི་གིས་ལབ་ན་མ་ལབ་ན་ཡང་རེད་བ། རང་བཞིན་གྱིས་ཁོ་འགུལ་སྐྱོད་བཏང་ནས་སྤྱི་པའི་དོན་དག་ལས་ཀ་བྱེད་མཁན་གྱི་མི་ཅིག་བཟོ་དགོས་རེད་ད། དེ་ནང་བཞིན་ང་ཚོ་སྤྱི་ཚོགས་ནང་ལ་ལས་དེ་དགོས་ཀྱི་འདུག་བ། ཁོ་སྤྱི་པའི་གི་བདེ་སྐྱིད་དང་དེ་འདྲའི་ལ་འབྲེལ་བསྡད་ཡོད་ན། རང་བཞིན་གྱིས་དེ་ལ་སུས་ཀྱིས་མ་བསྐུལ་ན་ཡང་དང་བླངས་བྱས་ནས་བྱེད་མཁན་གྱི་སྤྱི་ཚོགས་ཅིག་དགོས་ཀྱི་འདུག་མ་གཏོགས་ཀྱི། འོ་ད་ཁོ་བྱས་ན་ང་བྱེད་མཁན། ཁོ་མ་བྱས་ན་ང་གཅིག་པུ་ག་རེ་རེད། ང་གཡོག་པོ་རེད་པས་ཟེར་མཁན་རེད་བ། དེ་འདྲའི་ལབ་བསྡད་ན། ད་དེ་འགྲིག་གི་ཡོད་མ་རེད། དངོས་གནས་བྱས་ན་གཡོག་པོ་རེད། བྱང་ཆུབ་སེམས་དཔའི་ཉམས་ལེན་ལམ་ཉམས་ལེན་བྱེད་མཁན་ཡིན་ན་སེམས་ཅན་གྱི་གཡོག་པོ་བྱེད་མཁན་ཞིག་ལབ་རེད། ལབ་ས་རེད་བ་ཡིན་རྒྱུ། འོ་དེ་ཚོའི་རིགས་དེ་ཁོ་ང་ཚོ་ལས་སླ་པོ་ཡོད་མ་རེད། ཡོད་མ་རེད་དེ་ག་ལེ་ག་ལེ། དེ་ཏོག་ཙམ་ཕྲ་ལ་ཕྲན་བུ་ཅིག་ཉམས་ལེན་བྱས་རེད་བ། དེ་འདྲའི་གོམས་གཤིས་ཅིག་ལོ་གཞོན་པ་རྣམས་ལ་བཟོ་ཐུབ་ན། གང་ལྟར་ག་རེ་ཟེར་དགོས་རེད་ཟེར་ན། ཤེས་ཡོན་སློབ་སྟོན་བྱེད་པའི་སྐབས་ལ་ལོ་གཞོན་པ་འདི་ཚོ་ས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 ོ་བསམ་བློ་བཏང་ནས་སོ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 ་ལས་ཀ་བྱེད་ཐུབ་མཁན་མི་ཅིག་ད་བཟོ་དགོས་རེད། ད་གནད་འགག་ད་འདི་སྒང་ལ་རེད། ཤིན་ཏུ་བརྒྱ་བཤད་སྟོང་བཤད་ན། ད་སོ་སོ་སོ་གི་བསམ་བློ་དང་སོ་སོ་སོ་ལས་ཀ་བྱེད་ཤེས་མཁན་ཅིག་བཟོ་མ་ཐུབ་ན་ད་སློབ་སྦྱོང་གི་འབྲས་བུ་གྲུབ་ཡོད་མ་རེད། གང་ལྟར། ཁོ་ཕར་བསླབ་བཞག་སྟེ་སྐྱུག་པ་སྐྱུག་མཁན་མི་ཅིག་ཆགས་ཀྱི་རེད་ད། ཁྱི་དེ་ཚོ་དེ་ནང་བཞིན་རེད། ཁ་ལག་སྤྲད་ཡིན་ན་དགའ་རོགས་ཤ་ཕར་ཕྱིན་མར་སྐྱུག་ཡང་ཡར་འདེད་རྒྱབ་ཡང་མར་སྐྱུག་བྱེད་དེ་ཅིག་འདུག་བ། དེ་མ་གཏོགས་ཆགས་ཡ་ཡོད་མ་རེད། སོ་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 བསམ་བློ་བཏང་ནས། ད་ཕྱི་རྒྱལ་དུ་ཚོ་སློབ་སྦྱོང་སྤྲད་སྟངས་འདི་ཚོ་རིགས་དེ་བྱམས་པ་དང་བྱམས་སྙིང་རྗེ་དང་བྱང་ཆུབ་སེམས་དང་རྫིག་པོ་དེ་འདྲ་གཅིག་ཀྱང་ཤེས་ཀྱི་ཡོད་མ་རེད་དེ། སྤྱི་ཚོགས་ཀྱི་དུས་ཚོད་ནང་ལ་ལས་ཀ་བྱེད་དུས་ཚོད་དཔེ་གྱོང་པོ་འདུག་བ། ཁོ་ཚོས་འདི་བསླབ་བཞག་ཡོད་རེད་བ་དང་པོ་ནས། བྱས་ཙང་དུས་ཚོད་ང་ཚོ་ ཁོ་ནང་ཆོས་འདི་འདྲེས་ནས་ད་ཤུགས་ཆེན་པོ་ལབ་ཡས་ཡོད་རེད། ནང་ཆོས་མ་འདྲེས་ན་ཡང་ལབ་ཡས་ཡོད་རེད། རེད་བ། རེད་བ། འདི་བྱས་འདི་འདྲས་ཅིག་སྤྱི་ཚོགས་བྱུང་བ་ཡིན་ན་ད་ཆོས་འདི་རེད་ད། ངས་བལྟས་ན། དེང་སང་འཛམ་བུ་གླིང་ནང་ལོགས་ལ་ནང་པའི་གི་མི་འབོར་ཆ་བཞག་པ་ཡིན་ན་ཕལ་ཆེར་ས་ཡ་500་ཡས་མས་ཅིག་བརྩི་གི་ཡོད་རེད། ས་ཡ་450་ནས་500་ཡས་མས་ཅིག་བརྩི་གི་ཡོད་རེད། ད་འདི་ནང་ལ་ད་ང་རང་ཚོའི་ནང་ལོགས་བཤད་ན་སྐྱོན་མི་འདུག་མི་གཞན་དག་བཤད་པ་ཡིན་ན་ཁོ་རང་ཚོ་བསྔགས་བརྗོད་བྱེད་ཀྱི་འདུག་བསམ་སྲིད་ཀྱི་རེད་དེ། གང་ཅི་མདོ་དང་སྔགས། སྔགས་ནང་ལ་ཡོད་པའི་རྒྱུད་སྡེ་བཞི་ཀ་ཆ་ཚང་ཉམས་ལེན་ཡོད་བསྡད་མཁན་ཅིག་བོད་པ་ལ་མ་གཏོགས་ཡོད་མ་རེད། ད་དེ་ཡང་རྣམ་པ་ཚོས་རིམ་པས་རིམ་པས་དོན་གཉེར་བྱས་ནས་རྒྱ་ནག་ལ་ཆོས་ག་འདྲས་དར་ཤག་རེད་བ། དེ་མིན་པའི་ལུང་པ་གཞན་དག་ཆོས་ག་འདྲས་དར་ཤག་དར་སྟངས་ཁོ་རང་ནས་ཁ་གྲག་ཡོང་གི་རེད། དཔེར་ན་རྒྱ་ནག་ཆ་བཞག་པ་ཡིན་ན་དང་པོ་ཕར་ལེན་དུས་ནས་ནང་པའི་གི་ཆ་ཤས་ཆ་ཤས་ཆ་ཤས་འདི་འདྲས་ལེན་ནས། ཨ་མི་ཏཱ་བྷ་ཡིན་ན་རེད། ག་རེ་ཡིན་ན་དེ་འདྲའི་ཆ་ཤས་ཆ་ཤས་ལེན་ནས་དེ་མ་གཏོགས་ཡོད་མ་རེད། དེ་ཞེ་པོ་ཅིག་རེད་ཟེར་འགྲོ་བསྡད་ཡོད་རེད། ཨ་ནི་སྡུག་ས་ལབ་ན་ཁ་ཤས་ཁ་ཤས་ཀྱིས་ཨ་མི་ཏཱ་བྷ་དེ་འཇིག་རྟེན་བཀོད་པ་པོ་རེད་ཟེར་བཤད་ནས། ང་ཉི་མ་གཅིག་ཚོགས་འདུ་གཅིག་སྒང་ལ་རྒྱག་རེས་ཤོར་འགྲོ་བྱས་བྱུང་། ཁོ་ཨ་མི་ཏཱ་བྷ་དེ་དཔེ་འཇིག་རྟེན་བཀོད་པ་པོ་ཟེར་རེད་ལབ། ངས་ནང་ཆོས་ནང་ལ་དེ་འདྲས་ཡོད་མ་རེད་ཟེར། ཁོ་རླུང་ཞེ་པོ་བསྟན་གི། འོ་དེ་འདྲས་རེད། བྱེད་དུས་དེ་ཁོ་སྐད་མི་འདུག་ད་ང་ཚོ་དངོས་གནས་དྲང་གནས་དཔེ་དེ་མདོ་སྔགས་གཉིས་ཀ་རེད་བ། ཨ་ནི་མདོ་ནང་ལ་ཐེག་ཆེན་ཐེག་དམན་ལམ་ཆ་ཚང་། ཨ་ནི་དེ་སྒང་ལ་སྔགས་རྒྱུད་སྡེ་བཞི་ཀ་ཆ་ཚང་། དེ་ཡང་རྦད་དེ་སྔ་མ་བྱུང་རེད་ཟེར་མེད་པ་བྱས་ད་ལྟ་ཉམས་ལེན་བྱས་བསྡད་ཡོད་དུས་ད་དེ་གཟི་བརྗིད་ཞེ་པོ་ཅིག་རེད་འདུག་བ། དེ་ཚོ་ཆ་ཚང་བ་ཅིག་ང་ཚོ་ཡོད་པ་འདི་ད་ཁོ་གཞན་ལ་ངོ་སྤྲོད་བྱེད་ཡས་འདི་གལ་ཆེན་པོ་རེད་འདུག་བ། ད་རིག་གཞུང་རིག་གཞུང་ལབ་དུས་རིག་གཞུང་དེ་ལ་གཉིས་ཡོད་རེད་ཟེར་ལབ་རེད། རིག་གཞུང་ཁ་ཤས་ཡར་རྒྱས་འགྲོ་ཡས་ལ་འགོག་རྐྱེན་མི་བྱེད་མཁན་རིག་གཞུང་གཅིག་དང་། རིག་གཞུང་ཁ་ཤས་ཅིག་ཡར་རྒྱས་ལ་འགོག་རྐྱེན་བྱེད། ད་ཆོས་དང་རིག་གཞུང་ག་རེ་ཡིན་ན་དེ་སོ་སོ་ད་མ་མཐུན་པ་ན་ཆོས་ཡོད་མ་རེད་ཟེར། ད་སྔ་མ་དེ་འདྲས་མེད་པ་ཟེར་ལབ་ནས་འགྲོ་བསྡད་ཅིག་རིག་གཞུང་ཁ་ཤས་ཅིག་ཡང་ལེགས་ཆ་ལེན་གིན་ལེན་གིན་འགྲོ་བསྡད་མཁན་དེ་འདྲས་གཉིས་ཡོད་རེད། དེ་འདྲས་ད་དཔྱད་པ་བྱེད་ཀྱི་འདུག་མཁས་པ་དེ་ཚོ། བྱེད་དུས། སོ་སོ་གི་རིག་གཞུང་གི་ད་གནད་འགག་ཡིན་ན་རེད། རིག་གཞུང་ལ་ཁོ་ཚོ་སོ་སོ་གི་ལྟ་སྟངས་ཡིན་ན་རེད། དེ་ཚོ་གལ་ཆེན་པོ་རེད། རེད་བ། ཡིན་ན་དེ་དང་ཆབས་ཅིག་ཡང་བསམ་བློ་ཡག་པོ་མ་བཏང་ན་དེ་ཚོ་གི་ཡང་སྤྱིར་བཏང་མི་ཡི་ཡར་རྒྱས་འགྲོ་ཡས་ལ་འགལ་རྐྱེན་བྱས་པ་དེ་འདྲས་ཡོང་གི་ཡོད་རེད། རེད་བ། ད་ཁོ་འདི་ངས་འདི་གཙང་མ་རེད། ག་རེ་ཟེར་ན་ངའི་ཨ་མའི་ཕོར་པ་རེད་ཟེར་བརྗོད་པ་ང་ཚོ། འདི་ནི་གཙང་མ་ཡིན། གང་ཟེར་ན་ངའི་ཨ་མའི་ཕོར་པ་རེད་ཟེར་འདི་འདྲས་ལབ་བསྡད་ན་འགྲིག་གི་ཡོད་མ་རེད། བྱས་ཙང་ང་རང་ཚོ་ཆོས་དང་རིག་གཞུང་ཟབ་པོ་ཡོད་བསྡད་པ་འདི། ཡོད་པ་འདི་ད་འཛམ་བུ་གླིང་སྡིངས་ཆ་སྒང་ལ་བསྟན་ཐུབ་པ་ཅིག་ཡིན་གཅིག་མིན་གཅིག་དགོས་ཡ་རེད་ཤག་རེད་བ། དེ་མ་གཏོགས་གཞན་སྔོན་མ་སྐད་ཆ་བྱུང་ཡོད་རེད། དེང་སང་འདི་ཉེན་ཁ་ཡོད་རེད། ང་ཚོ་དགོན་པ་གྲྭ་ཚང་དེ་བར་ཕྱི་རྒྱལ་དེ་ཚོ་ཡོང་པར་འདྲ་རྒྱབ་ཞེ་པོ་བྱེད་དུས་ང་ཚོ་ཞེ་པོ་ཡིན་མདོག་མདོག་བྱེད་ག་བྱེད། ཁོ་ཚོས་ད་ག་ཟེར་ཁོ་རང་ཚོས་དེབ་པར་རྒྱབ་ཡོད་རེད། ཁྱད་མཚར་པོ་འདུག་ཕ་གིར་སྐྱིད་པོ་བྱུང་སོང་ཟེར་དེ་འདྲའི་སྟོན་ཡས་དོན་དག་རེད། ང་ཚོ་གི་དངོས་གནས་དྲང་གནས་ཀྱི་སློབ་པ་སློབ་གཉེར་ག་འདྲས་བྱེད་ཀྱི་ཡོད་མེད། རེད་བ། འཛམ་བུ་གླིང་ཞི་བདེ་ལ་ག་ཚོད་ཕན་གྱི་ཡོད་མེད་དེ་འདྲའི་ཉམས་མྱོང་བྱུང་མཁན་དཀོན་པོ་དཀོན་པོ་རེད་བ། རེད་བ། དེ་བྱེད་དུས་ཡང་དེ་འདྲའི་ང་ཚོ་ཧང་སང་ནས་ཞེ་པོ་ཅིག་ཡིན་མདོག་མདོག་བྱས་བསྡད་ན་འགྲིག་གི་ཡོད་མ་རེད། ད་ང་ཚོ་ཆོས་དང་རིག་གཞུང་ཡིན། སྐྱབས་མགོན་རིན་པོ་ཆེས་གསུང་གི་འདུག་ད་ང་ཚོ་ཡོད་ནི་ཞེ་པོ་ཅིག་ཡོད་རེད། ད་ཁྲོམ་འདྲ་པོ་དེ་སྟོན་ཐུབ་ཀྱི་མི་འདུག་བ་གསུང་གི་འདུག་བ། ཁ་ཐུག་ཞུས་པ་ཡིན་ན། རྒྱུ་ཆ་དེ་ཡོད་རེད། ཆ་ཚང་ཁྲོམ་སྟོན་ཆོག་ཆོག་ད་སྟོན་དགོས་རེད་བ་མི་ལ་ཕར། ད་སྟོན་དུས་ཡང་མིན་ན་སྐད་ཡིག་གི་མ་འདང་ཡིན་ན་འདྲ། ཡང་མིན་ན་དེ་མིན་པའི་སེམས་ཤུགས་ཀྱི་མ་འདང་ཡིན་ན་སྟོན་མ་ཐུབ་པ་དེ་འདྲ་ཆགས་ཀྱི་འདུག་བ། གསུང་གི་འདུག་བ། བྱས་ཙང་སྟོན་ཡས་དུས་ཚོད་སླེབས་ཤག་ཟེར་ཅིག་ཉར་ཡས་ད་སྟོན་ཡས་ད་ཚང་མ་དུས་ཚོད་སླེབས་ཤག་ད་ད་ཅི་ངས་རིག་གཞུང་གི་སྐད་ཆ་བཤད་ཡོང་དུས། རིག་གཞུང་ཡག་ཉེས་ལ་བརྟེན་ནས་ཁ་ཤས་ཀྱི་དཔེ་ཚགས་ཚུད་པོ་ཡར་རྒྱས་འགྲོ་བ། ཁ་ཤས་ཚགས་མ་ཚུད་པ་དེ་འདྲ་ཡོད་རེད། དཔེར་ན་ཆ་བཞག་འདུག་སེ་ཆགས་ཡོད་རེད། དཔེར་ན། ཐའི་ལེན་ཌི་དང་མ་ལེ་ཤི་ཡ་དང་ཨིན་ཌོ་ནེ་ཤི་ཡ་དང་ཕི་ལི་པིན་སི་དང་ཨ་མི་རི་ཀ་དེ་ཚོ་ནང་ལ་ཡོད་བསྡད་མཁན་གྱི་རྒྱ་མི་གི་ད་མི་རིགས་གྲངས་འབོར་ཉུང་བ་དེ་འདྲས་ད་ཡོད་ས་རེད། ས་ཆ་དེ་ཚོ་ན། དེ་ཚོ་ཚང་མ་གི་དཔེ་དེ་ལས་ཀ་ཧུར་བརྩོན་དང་ཡང་རིག་གཞུང་གཅིག་གི་ཁྱད་པར་བརྟེན་ནས་ཡར་རྒྱས་མགྱོགས་པོ་འགྲོ་གི་འདུག་ཟེར་བ། དཔལ་འབྱོར་ཡར་རྒྱས་ཟེར་བ་རེད། ཡར་མགྱོགས་པོ་འགྲོ་གི་འདུག་ཟེར། དེ་ག་ནང་བཞིན་ད་ལྟ་བྷ་ར་ཟིལ་དང་ཨ་མི་རི་ཀ་དེ་ཚོ་ནང་ལ་ཡོད་བསྡད་མཁན་དེ། ད་བྷ་ར་ཟིལ་ཆ་བཞག་པ་ཡིན་ན་ད། ཉི་ཧོང་པ་མི་ཕལ་ཆེར་སྔོན་མ་ནས་ཕྱིན་པ་ད། ས་ཡ་1་ལྷག་ཙམ་ཡོད་རེད། དེ་ད་ཨ་མི་རི་ཀ་དེ་ཚོ་ནང་ལ་ཡང་ཉི་ཧོང་མི་ཡོད་བསྡད་མཁན་དེ་ཚོ་དཔེ་ཡར་རྒྱས་ཞེ་པོ་འགྲོ་གི་འདུག་རེད་བ། ད་ད་ག་ནང་བཞིན་གྱི་ད་ལྟ་དེ་བྷ་སྐ་ཟེར་མཁན་ད་ལྟ་དེ་སྡེ་ཚན་ཅིག་ཡོད་རེད། སི་པེན་གྱི། རེད་བ། དེ་ཚོའི་རིགས་དེ་ཡང་ཁོ་རིག་གཞུང་ཁྱད་པར་བྱས་ནས་ཡར་རྒྱས་ཆེན་པོ་འགྲོ་གི་འདུག་ད་ག་ནང་བཞིན་ད་ལྟ་ཇིའུ་སི་མི་རིགས་ཅིག་འདུག་བ། དེ་ཚོ་ལུང་པ་ག་པར་ཕྱིན་པ་ཡིན་ན་ཁོ་ཚོ་ད་དཔེར་ན་ཨ་མི་རི་ཀ་ཆ་བཞག་པ་ན་མང་ཆེ་ཕྱུག་པོ་རྐྱང་རྐྱང་རེད། ཇིའུ་སི་མི་རིགས་དེ་ཚོ། ཁོ་ལས་ལ་ཧུར་བརྩོན་བྱས་པའི་འབྲས་བུ་དེ་ལ། དཔེར་ན་ད་ཇིའུ་སི་ཆ་བཞག་པ་ན་ད་ལྟ་ཇེ་རུ་ས་ལེམ་ཟེར་དེ་ས་ཆ་དེ་ལ་ད་སྔ་མོ་ད་ལོ་ཞེ་པོ་ཅིག་ཕྱིན་ཚར་རེད། ང་འགྲོ་ཡ་རག་སོང་དེ། ཕལ་ཆེར་1989་ཡིན་པ་ཡོད། དེ་འདྲ་ཅིག་ལ་ང་ཕྱིན་པ་ཡིན། དེ་དུས་དངོས་གནས་དྲང་གནས་དཔེ་དེ་དམག་ས་འདྲ་བོ་ཅིག་མ་གཏོགས་ཡོད་མ་རེད། བྱེ་ཐང་འདྲ་བོ་ཅིག་མ་གཏོགས། ད་དེ་རྗེས་མ་སྐྱབས་མགོན་རིན་པོ་ཆེ་ང་ཆིབས་ཞབས་མཉམ་དུ་ཅིག་ཐེངས་ཁ་ཤས་ཕྱིན། ལོ་རེ་རེ་འགྲོ་ན་དཔེ་དེ་ཡར་རྒྱས་ཆེ་རུ་ཆེ་རུ། ཤིང་ནགས་མང་རུ་མང་རུ། དཔེ་དེ་འཛུགས་སྐྲུན་ཆེ་རུ་ཆེ་རུ་བྱས་ནས་ད་དེང་སང་མཐའ་ཚང་མ་དགྲ་གིས་བསྐོར་བསྡད་ཡོད་དེ་ཁྱོན་ནས་བརླག་ཚར་གི་ཡོད་མ་རེད། ད་མཐའ་ཚང་མ་དགྲ་རེད། བརླག་ཚར་གི་ཡོད་མ་རེད། དེ་ཙང་ཁོ་དཀའ་ལས་བརྒྱབ་ནས་ལས་ཀ་བྱས་ནས་དེ་ཆགས་རེད་བ། བྱས་ཙང་Jewish མི་རིགས་དང་བོད་པའི་མི་རིགས་འདྲ་བོ་འདུག་ཟེར་ཁོང་ཚོ་སྔོན་མ་ང་ཚོ་མཉམ་དུ་བགྲོ་གླེང་ཞེ་དྲག་ཚུགས་རེད། རྡ་རམ་ས་ལ་བ་ཡོང་ནས་རེད་བ། ད་ང་ཚོ་དེ་འདྲའི་འདྲ་བོ་ཡོད་མེད་གང་ཤེས། གང་ཅི་ག་རེ་ཟེར་ན་ཅིག་འདི་ཡོད་རེད། དཔེར་ན་ཆ་བཞག་ན་ཁོང་ཚོ་ཆོས་སྲུང་སྐྱོབ་ག་རེ་བྱས་ཡོད་ཟེར་ན། སྔོན་མ་ད་Jews དེ་ཚོ་དཔེ་ལོ་སྟོང་ཕྲག་མང་པོ་ས་སྟོང་ལ་འཁྱམས་བསྡད་རེད་བ། ས་ཆ་མེད་པ་བྱས་གནས་ངེས་མེད་བྱས་ནས་འཁྱམས་བསྡད་དུས། ཨ་ནི་ཁོང་ཚོ་རྟག་པར་home church ཟེར་གྱི་རེད། གཟའ་ཉི་མ་རྟག་པར་ཚུགས་ཀྱི་རེད། གཟའ་ཉི་མའི་ལྷ་ཁང་ཟེར་ཚུགས་བྱས་ནས་དེ་ནང་ལ་ནི་སོ་སོའི་མི་ཚེ་གི་སོ་སོ་གི་ད་ལུང་པའི་གི་ལོ་རྒྱུས། ཆོས་ཀྱི་ལོ་རྒྱུས་དེ་ཚོ་འགྲེལ་བཤད་བརྒྱབ། ལོ་གཞོན་པ་ལ་འགྲེལ་བཤད་བརྒྱབ། ཨ་ནི་དེ་མཉམ་དུ་ཁ་ལག་ཟ་ཡ་རེད་བ། ད་དེ་འདྲས་བྱས་ཡོད་རེད། བྱས་ཙང་ད་གིན་ང་ཚོ་ལབ་ཡས་དེ་ལོ་གཞོན་པ་ཆོས་ལ་ཡིད་འཕྲོག་པོ་ཡོང་ངེས་བྱས་འདུག་རེད་བ། དུས་ཆེན་དེ་འདྲས་ལ་ཡང་སྐད་བཏང་ནས་འགྲེལ་བཤད་བརྒྱབ། ཁ་ལག་དེ་ཚོ་མཉམ་དུ་ཟ། དེ་འདྲས་མ་གཏོགས་ཁྱོད་རྟག་པར་བསྡད་ནས་ངས་བཤད་དགོས་ཟེར་འདྲས་རྐྱང་རྐྱང་མིན་པ་བྱས་ནས་རེད་བ། འདི་འདྲས་བྱས་འདུག་བ། ཁོང་ཚོས་འདི་འདྲས་བྱས་ནས་ད་ཡར་རྒྱས་ཕྱིན་རེད་ཟེར་གྱི་ཡོད་རེད།